ཀྲུམ་ལ་གི་ཤི། 24། ཤོག་ཙི་ན་ཆ་དེ་ཡ། ག་ནི་ང་24ཤར་ཞོག་ཞོག་པའི་པན་ཏ་24ཡིན། ཡོ། ཤོང་མ་འགྲིག་ག་པའི་ཡང་ཤོང་། དེ་ཤོང་ནི་པ། མོ་ཤེས་འདྲ། བེ་དེ་ཡུ་རོ་བེ་དེ་བེ་དེ་ད་ཨུ་མོ་ཚར་བ་ཉེ་ས་མིན། སྟོབས་ཆེ་འོང་ཚར་བ་ཉེ་ས་མིན། ཡ་སོ་མ་དེ་སྲིད་ཇུས་ལ་འགྲེལ་བཤད་དེ་ཡ་ཡ། དེ་སྟོབས་ད་ང་དེ་ཡོད་དོ། པུ་ན་པ་ར་ན། ས་ཤི་ཀ་དེ་ཡ་ཤེར་དོ། ད་དེ་མོ་བ་དེ་མོ་དེ་ཡ་རེ་དོ་དེ་སོ་སོ་རེ་ཉག་ཟེར། ཡ་ཁྱེད་ཁོག་ག་དེར་ད་དེ། ནིའུ་ཏྲི་ལ་མོག་མོག། आज डिनर बना रहा हूँ। ནིའུ་ཏྲི་ལ་མོག་མོག། ཙོང་ཁ་མོག་མོག और ནིའུ་ཏྲི་ལ་མོག་མོག दोनों आज डिनर बना रहा हूँ। मेरा दोस्त लोग आ चुका है फिर यहाँ डिनर के लिए। अभी ये भी मेरा यहाँ का स्पॉन्सर, बढ़िया मालिक। ནིའུ་ཏྲི་ལ་མོག་མོག། ད་མོག་མོག་བཟོས་ད་ནི་མ་ལ་བྱེད་དགོས་འདུག་ད། སང་ངོ་ནས་འཕྲུལ་ཆས་ཡར་རྒྱས་འགྲོ་ར་ཚར་ར་ད། སང་ད་རེད་འགྲོ་ཨ་ནི། ད་ཐོད་པ་ཞིག་མཐོང་། ཆོས་དོན་དང་མཉམ་དུ་ཁ་ལག་ཡ་ར་ཡ། ད་ཐོད་པ་ཞིག་མཐོང་། ཐོད་པ། ཐོད་ཀྱི་ཉིན་ནི་པེ། ནི་མེ་མེ་ཨུ་ཐུ་ཐིབ་ཅོང་ཚ་རེད་དོ། आज का स्पेशल का स्पेशल का। ཀ་ཀིར་མོག་མོག་ཨ། ཨ་ཀ་ཀིར་མོག་མོག། ད་དེ་རིང་ཀ་ཀིར་མོག་མོག་ལ་ནི་ཧ་བོ་ར་གང་སོ། ཀ་ཀིར་མོག་མོག། ག་ཅི་དོ་ལོ་ཞུ་ཞུ་ཆེ། པ་ཀོ་པེ་ཅི་ཞུ་ཆེ་ག་ཅི་དོ་ལོ། ཞུ་ཉོ་གོ་ལེ། ག་ཅི་དོ་ཉེ་ནེ་ད་ཞུ་ཀེ་མེ་དེ། ཡ་ཙོང་མོག་མོག། སོ་ལ་ཨ་ལོ། ཆུར་པི། མོན་པ་ཀ་མོ་སི་ལ་ཆུར་པི། ཡ་ཡ་མོག་མོག། ཨོ་ཀ་ཀི་རི་ཀ་ཀི་རི། མང་པོ་སོང་བ་ཅག་ལ་ཡོད་མ་རེད། མང་པོ་ནས་སི་ལིང་ཁ་བ་ཡོད་ར། སི་ལིང་ཁ་བ་ཡོད་རེད། ཨ་ནི་ཨེ་མ། ཨེ་མ། མོན་པ་ཀ་ཨེ་མ། ཏེས་ཏེས་ཏེས། འདི་ལ་ཨེ་ཉུང་ཉུང་ཞིག་འདུག་དེ་ལས་ཏེས་མང་འདུག་ལ། ད་འདི་ཏེས་མི་མང་རེད་ཟེར་ག་ད་འདི་ང་ཚོ་མོན་པ་ཀ་བྱས་དེ་རེད་ད། ཅི་ད་ང་ཚོ་གི་མིང་ག་རེ་ལ་ཤེབ་ཆུ་ལེགས་ར། ད་ང་ཚོ་འདི་བ་ག་རེ་ལ་ཅི་ཟེར་ན་ལེགས་འདུག་དེ་མོན་པ་ཀ་ཅི་ཟེར་དེ་རེད། ཡག་པོ་བྱས་ནས། ད་འདི་དཔེ་གྲོ་གྲོ་ཆེན་པོ་ཞིག་ཆགས་ཡོད། ཧང་སང་ཡ། ད་དེ་ལ་ཏེས་མང་སུ་འགྲོ་གི་རེད། ད་དཔེ་ཟ་དེ་ཁྱོང་ད་ད། ཧང་སང་ཞིམ་པོ་ཞིག་ཡ་ད་ནི་མོ་ཚ། ཚ་ཡང་དེ་ཏག་ཏག་རུ་བཅུག་དགོས་རེད། མང་དྲགས་ནས་ཡག་པོ་མ་རེད། ཁ་ལ་སི། དེ་ལ་ཉུང་ཉུང་ཞིག་འདུག་ད་ལྟ་གི་ལྟ་གི་བྱེད་དགོས་ར། ཁོ་ལ་ཡང་སྣུམ་བླུགས་ར། སྣུམ་སྣུམ། དེ། མ་རོགས་རེད་ད། ཨ་མ་ཚར་ར། ཨ་དེ་ལ་དེ་བླུགས་ར། སི་པེ་ཤལ་མོག་མོག་ཙོང་མོག་མོག་ཨ་ཁུ་ཀུ་ས་ཨ་ཁུ་ཀུ་ས། ཨ་ཡེ་ཨ་མ་དཀོན་མཆོག་གསུམ་ཚ་བོ་ཤུ། ཡ། ད་ཨ་ཡེ་ནི་ཚ་ཚར། ད་ཐུག་ཐུག་སྟངས་དེ་ནས་རེད། དང་པོ་ཐུག་ཐུག་མ་དེ་དཀྲུག་དགོས་ད། ག་རེ་བྱས་སྣུམ་ཚ་བོ་ཡོད་ར། སྣུམ་ཚ་ནོ་མེད་ཅི་སི། ཡ་ད་ཁོ་ནས་ཞིམ་པོ་ཆགས་ཡས་ཀྱི་ཕ་ཤེས་བསྟན་ཆེ་བ་འགྲོ་ཅི་རེད་ད། ཨོ་ཝེ། གཙང་ཅི་ཏོ། ཡ་ད་ཚ་བོ་ཡོད་མ་ད། ད་ཚ་བོ་མེད་དེ་ནི་ལག་པ་བཀྲུ་ར། ལག་པ་བཀྲུ་དེ་ནི་དེ་ཞིམ་པོ་རུ་ཆགས་དེ། ཚ་བོ། ད་གང་ག་ལོང་ནས་ཡག་པོ་བྱས་དེ་འདྲ་ག་འདྲ་ག་འདྲ་བྱེད་དགོས་འདུག་ཁྱོད་ཚོ་དེ་འདྲ་ཧ་གོ་བྱེད་དགོས་རེད། གཙོ་གཙོ་ད་མི་རྒན་པ་དེ་ག་ཧ་གོ་ར། ལོ་ཆུང་ཆུང་དེ་ཚོ་ཡང་ཅིག་ཧ་གོ་མ་རེད། དེ་ཚོ་དཀྲུག་སྟངས་དེ་ཚོ་ག་འདྲ་ག་འདྲ་ཡིན་པ་དེ་ཚོ་དེ་ཤེས་དགོས་རེད། ད་ཁ་ལག་དེ་ཚོ་ནི་ཟ་ཤེས་ངེས་ལ། ཟ་མི་ཤེས་ན་ཡག་པོ་མ་ར། ཟ་ཤེས་དགོས་རེད་མཉམ་དུ། ཡ། ཁ་གཉིས་ཀ་དཀྲུག་འདུག་ཨ། དེ་ནིའུ་ཊི་ལ་མོག་མོག་རེད། ནིའུ་ཊི་ལ་དང་བཙོང་གཉིས་ཀ་མིག་སི་བྱས་ནས། སྣུམ། ཡ། ད་ཚར། ཨ་ནི་སྣུམ་ཏེས་བླུགས་ར། ཏེས་བླུགས་བྱ་ཡ་ཞིག་ཨ་མ་དེ་གང་ཚ་དུ་བླུགས་མོ། ཨ་ཅི། ད་དེ་བཟོས་ཚར་བ་ཅིག་ལ་ཡང་ག་རེ་བྱེད་དགོས་རེད། དང་པོ་མ་བཟོས་ཉོ་ནས་ཚར་ཅིག་ཚོད་ལྟ་དགོས་ར། ཡག་བྱེད་དགོས་ར། ཨ་མ། ཚར་ཞིག་ཞིམ་པོ་འདུག་ར། མ་ཚར་ཏེ་ཉུང་ར་ཡོད་རེད། ཞིམ་པོ་ཆགས་ཡ་ད་སྐྱེ་ས། ཡ། ཌི་ནར་མོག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 ་བ་ན་ར་བོན། ཏེ། ག་ནས་སུ་ཏེ་མགྱོགས། མོག་མོག་ཟེར་དུས་ང་ལས་མགྱོགས་པོ་བཟོ་དགོས་ད། ཚར་ད། ད་ཁོ་ཚོས་ད་ད། མོག་མོག་བྱེད་དགོས་ལ། ཏག་ཏག་བྱེད་དགོས་ནི་བཟོ་དགོས་ལ་མ་ཚང་ངས་བཟོ་དགོས་ནི། མོག་མོག་དེ་ག་ཡ་ཅི་ནི་འདི་ལ་ཡ་ད་སབ་ད། སབ་ད་ཡོད་མི་ནུམ་ཆེ་ལེན་ནུམ། ཡིད་ཆེས་མ་ན་ཡོད་ད་ཅི། མི་ལེན་ན་ད་རང་ཚོ། ཡིན་ནམ་ཡིན་ནམ་ཞུ། ཨོ་ལེ། དེ་བས་སོང་། ཡ་ད་ཨོ་བས། ད་སེ་ཆོ་ད་སི་མིན་ན། ཡ། ད་དེ་ཆོ་ཆོ་ཨ་ནི། ཨའོ། ཧ་ཤ། ང་ལོ། ང་རང་མོག་མོག་དེ་བཅད་ཚར་ཡ་བཟུང་ཆོག་དེ་མོག་མོག་བཅད་ཚར་ཡ་བཟུང་ཆོག་ཡ་ཡ་ད་ཉ་ནི་རོ། ཡ་ཡ་རེ་མ་རེ་མོ་རེ། ཡ་ཡ་ད་མོག་མོག་རེ་ཌི་हो गया सा། མོག་མོག་རེ་ཌི་हो गया। སྐྱབས་སུ་ཀུན་འདུས་བླ་མ་རྡོ་རྗེ་འཆང་། གང་ལ་གང་འདུལ་བཤེས་གཉེན་ཆེན་པོ་དེ། མཆོག་དང་ཐུན་མོང་དངོས་གྲུབ་ཀྱི་སྦྱིན། བླ་མ་རྣམས་ལ་མཆོད་པ་འབུལ། ཡ་ཨོ་ཁེ། डिनर शुरू हो गया अभी। डिनर वेज। वेज मोमो। ཨ་མ། མོག་མོག་དངོས་གནས་ལེམ་ཆུང་ཆོ། ཙོང་མིན། ཨོ་ཛི་ལོ་ནིའུ་ཊི་ལ་མོག་མོག་མིགས་མིགས་མོག་མོག། ཨ་ག་མོག་མོག་ཨིན་ན་ཨི་ཅི་ཨ་མོག་མིན། ས་གོ་ལོ་ཅི་ཨིན་ན་ཅི་མིན་ན་ཡེ་ཅི་ཨ་མ་ཐར་མ་འོང་མེད་ས་གོ་ལོ་ཅི། ནི་མ་ཟོ་ཟེར། ད་གོང་ད་ད་པེ། ཡུ་ཊུབ་པར་མི་འཇོན་བས། ཨོ་ཉོ་བ། ཁྱོད་ཀོ་སུ་རེད་ད། ཡ་ཡ། ཡར་ཤོག་ཡ། ད་པར་ཊི་དེ་པར་ཊི། ཧ་ཉ་ཟོ་ཧ་ཉ་གང་པོ། ད་མོག་མོག་ཟས་ཚར་ད། མོག་མོག་ན་ཟས་ཚར། ཝེ་ཙོར་གན། ཡ་ཡ། ད་གང་གཏོང་མ་སོང་དེ་ལ་ན་ཨ་ན།